སྲིད་འཛིན་གྱི་མཚན་རྟགས་བཀོད་པ་ཙམ་ལ་བརྟེན་ནས་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་མི་དགོས་པར། འཛིན་སྐྱོང་བཀོད་ཁྱབ་བཏང་ནས་དབུས་གཞུང་གི་ལས་དོན་ལ་ཐད་ཀར་བཀའ་བཀོད་གནང་ཐུབ་ཀྱི་ཡོད་པ་རེད། འཛིན་སྐྱོང་བཀོད་ཁྱབ་དེ་ཡང་ཚད་བཀག་ངེས་ཅན་ཞིག་ཡོད་པའི་ཁྲིམས་ལུགས་ཀྱི་ནུས་པ་དང་ལྡན་པ་ཞིག་རེད། བཀོད་ཁྱབ་རེ་རེ་ལ་ངེས་པར་དུ་རྩ་ཁྲིམས་དང་ད་ཡོད་བཅའ་ཁྲིམས་ཀྱི་གཞི་འཛིན་ས་ཡི་རྒྱབ་རྟེན་རེ་ཡོད་དགོས་ཏེ། སྐབས་རེ་ལ་འཛིན་སྐྱོང་བཀོད་ཁྱབ་དེ་དག་ཕྱིར་འཐེན་ཡང་བྱ་འཇུག་སྲིད་པ་རེད། ཁྲིམས་ཁང་གིས་བཀོད་ཁྱབ་གང་དེ་རྩ་ཁྲིམས་དང་འགལ་ཡོད་པའི་ཐག་གཅོད་བྱས་ཆོག་ལ། གྲོས་ཚོགས་ཀྱིས་ཀྱང་བཀོད་ཁྱབ་དེ་ལག་བསྟར་གཏོང་བའི་མ་དངུལ་མཁོ་འདོན་མ་བྱས་པའམ་ཁྲིམས་གསར་པ་བཟོས་ནས་ནུས་མེད་དུ་བཏང་ཆོག་པ་རེད། དེ་ལས་གཞན་མ་འོངས་པའི་སྲིད་འཛིན་གང་རུང་ཞིག་གིས་བཀོད་ཁྱབ་གསར་པ་གཞན་ཞིག་བཏང་ནས་འཛིན་སྐྱོང་བཀོད་ཁྱབ་རྙིང་པ་དེ་ཕྱིར་འཐེན་བྱེད་ཀྱང་ཆོག་པ་རེད། སྲིད་འཛིན་གྱི་ཐུགས་འགན་བཞེས་ནས་ཟླ་བ་གཅིག་གི་རྗེས་སུ་སྐུ་ཚེ་མ་ཟིན་པའི་ཝི་ལི་ཡམ་ཧ་རི་སན་མཆོག་ལས། ཨ་རི་ཡི་སྲིད་འཛིན་གཞན་ཐམས་ཅད་ཀྱིས་སྲིད་བསྐྱངས་རིང་ལ་ཉུང་མཐར་ཡང་འཛིན་སྐྱོང་བཀོད་ཁྱབ་ཅིག་བཏང་མྱོང་ཡོད་པ་རེད། འཛིན་སྐྱོང་བཀོད་ཁྱབ་ཁག་ཅིག་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་དུ་འཁོད་ཡོད་པ་ནི་དཔེར་ན། 1863ལོ་ལ་ཨབ་ར་ཧམ་ལིན་ཁན་གྱིས་བྲན་གཡོག་བཅིངས་འགྲོལ་གཏོང་བའི་བསྒྲགས་གཏམ་སྤེལ་ཡོད་པ་རེད། 1942ལོ་ལ་ཧྥ་རན་ཁི་ལིན་རོ་སི་ཝེལ་གྱིས་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་གི་མི་རིགས་ཡིན་པའི་ཨ་རི་བ་རྣམས་བཀག་ཉར་བྱས་ཡོད་པ་རེད། 1948ལོ་ལ་ཧེ་རི་ཊུ་མན་གྱིས་ཨ་རི་ཡི་དམག་དཔུང་ནང་མི་རིགས་དབྱེ་འབྱེད་ཀྱི་ལམ་སྲོལ་མེད་པར་བཟོས་ཡོད་པ་རེད། ཧྥ་རན་ཁི་ལིན་རོ་སི་ཝེལ་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་རིང་འཛིན་སྐྱོང་བཀོད་ཁྱབ་3700ཐམ་པ་བཏང་ཞིང་། ཁོང་ནི་ཨ་རི་ཡི་རྒྱལ་རབས་ལོ་རྒྱུས་ཐོག་ལ་འཛིན་སྐྱོང་བཀོད་ཁྱབ་བཏང་མཁན་མང་ཤོས་ཀྱི་སྲིད་འཛིན་དེ་ཆགས་ཡོད་པ་རེད། སྤྱིར་ཉེ་བའི་སྲིད་འཛིན་སྐབས་འགའ་ཤས་རིང་ལ་ལོ་རེ་ལ་ཆ་སྙོམས་འཛིན་སྐྱོང་བཀོད་ཁྱབ་55བཏང་ཡོད་ཀྱང་། སྲིད་འཛིན་ཞིག་གིས་ཐུགས་འགན་བཞེས་པའི་ཉིན་དང་པོ་ལ་འཛིན་སྐྱོང་བཀོད་ཁྱབ་བཏང་བ་ནི་ཧ་ལམ་བྱུང་མེད་པ་རེད། དེ་ལྟ་ནའང་། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དམ་འབུལ་གྲུབ་པའི་རྗེས་སུ་འཕྲལ་དུ་བཀོད་ཁྱབ་26བཏང་བ་དེས། ཁོང་གི་སྔོན་གྱི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉིན་དང་པོ་ལ་འཛིན་སྐྱོང་བཀོད་ཁྱབ་དགུ་བཏང་བ་ལས་བསྡུར་ན་མང་བ་ཆགས་ཡོད་པ་རེད། དེ་སྔོན་འཛིན་སྐྱོང་བཀོད་ཁྱབ་ནི་དམག་འཁྲུག་དང་ཛ་དྲག་གི་གནས་སྟངས་སྐབས་སུ་བེད་སྤྱོད་གཏོང་སྲོལ་ཡོད་པ་ཞིག་ཡིན་ཡང་། དེང་སང་སྲིད་འཛིན་གྱི་མཛད་རིམ་གལ་ཆེ་ཆུང་གི་བང་རིམ་སྒྲིག་སྟངས་དང་། དབུས་གཞུང་གི་ལས་དོན་སྒྲུབ་ཕྱོགས་ཀྱི་ལག་ཆ་གལ་ཆེན་ཞིག་ཏུ་འགྱུར་བཞིན་པ་རེད།